ད་ལྟ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་ལུགས་ལ་ཡ་ད་བདེན་པར་གྲུབ་པ་བདེན་འཛིན་ལ་བདེན་པར་གྲུབ་པར་སྣང་བ་དང་། མཉམ་གཞག་ཡེ་ཤེས་དེ་ལ་སྟོང་ཉིད་སྣང་བ་དང་། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དང་། བུམ་འཛིན་དམིགས་བཅས་ལ་བུམ་པ་སྣང་བ་དེ་ཚོ་ནི་ཡོད་པ་ག་འདྲ་སེ་འགྲོ་གི་རེད་ཟེར་ཡོང་དུས། ད་གྲུབ་མཐའ་ནང་སྐྱོན་ཆགས་འགྲོ་གི་རེད་ཟེར་ན་ལན་རྒྱག་ཐུབ་ཀྱི་ཡོད་མ་རེད་ད། ཐལ་འགྱུར་བ་བྱས་ན་གཞི་གྲུབ་ནས་བྱས་ན་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། བྱས་ན་ཁོ་སྣང་བ་ཡོད་པ་སུས་འགྲོ་གི་རེད་ཟེར་ན། བྱས་ན་ཁོ་རང་གིས་འགྲོ་གི་རེད། བྱས་ན་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་ན་ཏག་ཏག་འགྲིག་ཡོང་གི་རེད། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གིས་དེ་ལབ་མི་ཐུབ་ཀྱི་རེད། དེ་ལ་ཕར་མགོ་བཏགས་ག་རེ་ཤོད་དགོས་རེད་ཟེར་ན་རང་རིག་རྒྱུད་ལ་མགོ་བཏགས་ཤོད་ཡོང་གི། བྱས་ན་ང་ཚོ་རྣམ་འགྲེལ་སྐབས་དུ་རྟོག་པ་ནང་བཞིན་གཟུང་ཡུལ་རང་རིག་མངོན་སུམ་གཞན་སྦྱར་ལབ་ཡ་ཡོད་དེ་ནང་བཞིན་ཅན་བྱས་ན་རང་རིག་མངོན་སུམ་གྱིས་རྟོགས་པ་རེད། འོ་དེ་འདྲ་ལབ་དགོས་ཀྱི་འདུག་བ། འོ་ད་དེའི་རྗེས་ཀྱི་ཡང་། དེ་མ་ད་འདིར་དོགས་གཅོད་དེ་འདྲའི་ནང་ཆོས་བྱེད། ད་དེ་མ་མཐོང་བའི་ཕྱིར་ཞེས་སོགས་ཀྱི་རྟགས་ཀྱིས། ད་ནི་འདི་ལ་ཡང་འོ་རེད། སྣང་བ་དང་མེད་པ་ནི་དེ་ལྟར་དུ་ཡོད་ན་དམིགས་སུ་རུང་བ་ལས། ག་ཟེར་དམིགས་མ་བསླད་པ་ལས། མ་བསླད་པའི་མཐོང་བར་འགྱུར་བ་ལས་དེ་ལྟར་མ་མཐོང་བའི་ཕྱིར་ན་སྒྱུ་མའི་རྟ་གླང་དུ་གྲུབ་སྟེ་ཡོད་མ། སྒྱུ་མའི་རྟ་གླང་དུ་གྲུབ་སྟེ་ཡོད་ན། དམིགས་མ་བསླད་པའི་ཤེས་པའི་ངོས་ནས་ཁོ་སྣང་དགོས་ཀྱི་རེད། ཁོ་ཕ་གི་ལ་ཡོད་ན། དམིགས་བསླད་མ་བསླད་སྐད་ཆ་ཡོད་མ། ཁོ་ཚང་མ་སྣང་དགོས་ཀྱི་རེད། བྱས་ན་སྣང་གི་མི་འདུག་བ་ཟེར་ན་ཚད་མས་མ་དམིགས་པ་ཡིན་སོང་ཙང་ཨ་ནི་ཁོ་ཡོད་པ་ཁེགས་ཀྱི་རེད། བྱས་ཙང་འོ་ད་དུ་ཡོད་པ་ཁེགས་པ་ན། དེ་སྣང་དང་ཨ་ནི་དེ་སྟོང་གཉིས་ཚོགས་གྲུབ་པ་ན་ཟེར་ན་སྣང་སྟོང་སྒྱུ་མ་ལྟ་བུ་ཟེར་གི། ད་སྣང་སྟོང་སྒྱུ་མ་ལྟ་བུ་ད་དེ་སྟོང་གཉིས་ཚོགས་གྲུབ་ངེས་ཏེ། སྣང་བ་ནི་གྲུབ་པས་མ་ཁྱབ། སྟོང་པ་གྲུབ་པས་མ་ཁྱབ། སྟོང་པ་གྲུབ་ནས་ཡང་སྣང་བས་མ་ཁྱབ། སྣང་སྟོང་གཉིས་ཚོགས་གྲུབ་པ་མུ་གསུམ་བཞག་ནས་བཞག་ཡ་འདུག་སྣང་སྟོང་གཉིས་ཚོགས་གྲུབ་ངེས་ག་རེ་ཟེར་ན་ང་ཚོ་འདི་སྒྱུ་མ་དཔེ་ལ་དཔེ་བྱས་ནས་བཤད་པ་ཡིན། སྣང་སྟོང་གཉིས་ཚོགས་གྲུབ་ངེས་ག་རེ་བྱ་ཟེར་ན། མདེའུ་རྟ་གླང་དུ་ཡང་སྣང་དེ་གས། སྣང་བ་དང་མདེའུ་རྟ་གླང་དུ་མ་གྲུབ་པ་ཡང་རྟོགས་ངེས་ཀྱི་སྣང་སྟོང་གཉིས་ཚོགས་གྲུབ་ངེས་དུ་ཞོག་ཟེར་ན་སྒྱུ་མ་མཁན་ག་ཉིད་ཁོ་རང་བྱེད། སྣང་ཡང་སྟོང་པ་མ་རྟོགས་ངེས་དུ་ཞོག་ཟེར་ན་སྔར་འཛིན་གྱི་དམིགས་བསླད་པའི་ལྟད་མོ་བ་ཀུན་སྣང་བ་དེར་ཞེན་པ་ཡིན་སོང་ཙང་སྣང་བ་དེ་མ་གྲུབ་པ་རྟོགས་ཀྱི་མ་རེད་བ། ད། སྣང་བ་དང་། ག་རེ་ཟེར་དགོས་རེད་ད། སྟོང་པ་གྲུབ་ནས་ཡང་། སྣང་བ་མ་བྱས་ག་རེ་བྱ་ཟེར་ན་ད། སྔར་འཛིན་གྱི་དམིགས་མ་བསླད་པའི་ཤེས་པ་ལ་དེ་ཟེར་ལ། མདེའུ་རྟ་གླང་དུ་མ་ཡིན་པ་རྟོགས་དེ་ཡོད་རེད། ཁོ་མདེའུ་རྟ་གླང་དུ་མ་གྲུབ་པ་རྟོགས་དེ་ཡོད་རེད། བྱས་ན་རྟོགས་དེ་ཡོད་རེད། སྣང་བ་ཡོད་མ་རེད། བྱས་ན་སྟོང་པ་གྲུབ་ནས་ཡང་། སྣང་བ་ཡོད་པས་མ་ཁྱབ། སྣང་བ་ཡོད་ནས་སྟོང་པ་གྲུབ་པས་མ་ཁྱབ། སྣང་བ་དང་སྟོང་པ་གཉིས་ཚོགས་གྲུབ་ངེས། དེ་འདྲའི་གི་མུ་གསུམ་སྦྱར་གྱི་འདུག་བ། གྲུབ་མཐའ་མ་ཤེས་པའི་ཐ་སྙད་པའི་བློ་རེས་འགའ་བ་ལ་ལྟོས་པའི་རྫུན་པ་གྲུབ་པས་ད་དེ་རྫུན་པ་རགས་པ་དེ་རེད་བ། དེ་དང་གཟུགས་བརྙན་གང་དུ་སྣང་བའི་གི་སྟོང་པའི་གི་གྲུབ་པའི་བློ་ནི་རེ་ཞིག་ཕྲ་རགས་གང་དུ་ཡང་མི་འོང་ངོ་ཟེར་ན། ད་གཟུགས་བརྙན་སྣང་སྟོང་སྒྱུ་མ་ལྟ་བུ་རྟོགས་ཚུལ་རེད་ཅེས་པ་བྱས། སྒྱུ་མའི་སྣང་སྟོང་སྒྱུ་མ་ལྟ་བུ་རྟོགས་ཚུལ་དེ་ཚོ་ཡང་ཁོ་སྣང་སྟོང་སྒྱུ་མ་ལྟ་བུ་རྟོགས་པ་རེད། རྫུན་པ་རགས་པ་གྲུབ་པ་རེད། དེ། རེ་ཞིག་གི་བློ་ཕྲ་མོ་ཡང་མ་རེད། རེ་ཞིག་གི་བློ་རགས་པ་ཡང་མ་རེད། ཁོ་ག་རེ་ཟེར་དུས་དོན་དམ་ལ་དཔྱོད་པའི་བློ་མ་རེད་བ། དོན་དམ་ལ་དཔྱོད་པའི་བློ་མ་ཡིན་པ་ཡིན་སོང་ཙང་རེ་ཞིག་ཕྲ་རགས་གང་ཡང་འོང་མ་རེད། འདུག་སེ། ད་ཐ་སྙད་པའི་བློ་རེས་འགའ་བ་དབང་དུ་བྱས་པའི་བདེན་གྲུབ་ཡིན་ན་ཡང་། དེ་སྣང་བྱུང་བ་ན་དེ་སྟོང་མི་འོང་ལ། དེ་སྟོང་བྱུང་ན་དེ་སྣང་མི་འོང་བས། དེ་གཉིས་ཚོགས་པ་བྱུང་ན་བློ་རེས་འགའ་བའི་དབང་དུ་བྱས་པའི་རྫུན་པ་ཁོ་ནའོ་ཟེར་དུས་ག་ལ་ད་ང་ཚོ་སྣང་སྟོང་སྒྱུ་མ་ལྟ་བུ་ཕྲ་མོ་ལ་བསམ་བློ་བཏང་པ་ཡིན་ན་ད་དེ་ནང་བཞིན་ང་ཚོ་དེ་གང་ཟག་གསུམ་ལ་སྦྱར་ཡ་འདུག་གང་ཟག་གསུམ་ལ་སྦྱར་ཡ་གཅིག་པ་ཞིག་ད་དཔེ་ཡི་སྐབས་སུ་གང་ཟག་གསུམ་ལ་སྦྱར་བ་ནང་བཞིན་བྱས་ནས་དོན་གྱི་སྐབས་སུ་ཡང་བདེན་པར་གྲུབ་པའི་སྣང་བ་ཡོད་ན་ཡང་། སྣང་བ་ཡོད་ངེས་དེ་ལ་སྣང་སྟོང་གཉིས་ཚོགས་མ་གྲུབ་ངེས་དེ། སྣང་བ་ཡོད་ཀྱང་སྟོང་པ་མ་གྲུབ་ངེས་དེ་ལ་སྣང་བ་དེར་ཞེན་པ་ཡོད་ངེས་དེ་བཞག་འགྲིག་གོ་ར། སོ་སོ་སྐྱེ་བོ་དེ་བྱས། སྟོང་ཉིད་མ་རྟོགས་པའི་སོ་སོ་སྐྱེ་བོ་ལ་ཁོ་སྣང་བ་དེར་གྲུབ་པ་ཞེན་དེ་ཡོད་པ་ཡིན་སོང་ཙང་སྣང་བ་དེར་ཞེན་པ་ཡོད་པ་ཡིན་སོང་ཙང་སྟོང་པ་མ་གྲུབ་པ་བྱས། ད་སྟོང་པ་གྲུབ་ལ་སྣང་བ་མ་གྲུབ་མཁན་གྱི་བདེན་འཛིན་མ་ལུས་པ་སངས་རྒྱས་འཕགས་པ་དེ་ཚོ་ལ་བདེན་པར་གྲུབ་པའི་སྣང་བ་གང་ཡང་ཡོད་མ་རེད། ད་སྣང་སྟོང་གཉིས་ཚོགས་གྲུབ་མཁན་དེ་ལ་ཡང་སྟོང་ཉིད་རྟོགས་པའི་གང་ཟག་དེ་ཚོ་ལ་ཡང་ད་སྣང་སྟོང་སྒྱུ་མ་ལྟ་བུ་གྲུབ་ཟེར་ཡོད་རེད་བ། འདུག་སེ། ཡང་ད་ལྟ་སྒྱུ་མའི་དོན་བཤད་སྟངས་དེ་ལ་ཡང་ད་ལྟ་ལམ་རིམ་ཆེན་མོ་ནང་ལ་བྱས་ནས་སྒྱུ་མའི་དོན་དེ་ལ་མི་འདྲ། སྣང་སྟོང་སྒྱུ་མ་ལྟ་བུ་གསུངས་སྟངས་དེ་ལ་མི་འདྲ་གཉིས་རེ་བྱུང་གི་འདུག་བ། དོན་དམ་བདེན་པ་སྒྱུ་མ་ལྟ་བུ་གསུངས་པ་དེ་ཡུད་ཙམ་དུ་གྲུབ་ཀྱང་བདེན་པར་ཁེགས་པ་དེ་ལ་བདེན་སྟོང་སྒྱུ་མ་ལྟ་བུ་གྲུབ་སྟངས་གཅིག་བྱས། གཟུགས་ལ་སོགས་པ་དེ་ཡང་བདེན་སྟོང་སྒྱུ་མ་ལྟ་བུ་ཟེར་དུས་སྐབས་ལ་ཡང་རང་གི་རང་བཞིན་ད་རང་བཞིན་གྱིས་གྲུབ་པ་སྟོང་ཅིང་ལ་གཟུགས་སོགས་སུ་སྣང་བ་བསྙོན་དུ་མེད་པ། སྣང་བའི་སྣང་བ་དེ་ལ་ཡང་སྟོང་ལྟར་ངེས་ངོར་སྟོང་རང་བཞིན་གྲུབ་པའི་སྟོང་མ་སྟོང་དེ་ཡང་སྣང་ངོ་དེ་ལ་གཟུགས་ལ་སོགས་པ་ད་ག་རེ་ཟེར་དགོས་རེད། སྣང་བ་བསྙོན་དུ་མེད་པར་འཇུག་པ་དེ་ལ་ཡང་སྣང་སྟོང་སྒྱུ་མ་ལྟ་བུ་ཟེར་དེ་འདྲ་ལབ་ཀྱི་འདུག་བ། བྱས་ན་འདི་ནི་ཕྱི་མ་སྟེ་ཟེར་ན། སྒྱུ་མ་ལྟ་བུ་གཉིས་ཀྱི་ནང་ལ་ཕྱི་མ་དེ་བྱས། དེ་ཡང་ཕྱི་མའི་སྒྱུ་མའི་དོན་ཡང་ཡོད་ལ། ཨ་ནི་སྔ་མ་ལ་ཕྱི་མའི་སྒྱུ་མའི་དོན་ཡོད་པའི་ངེས་པ་མེད་ཟེར་གྱི་འདུག་བ། བྱས་ན། ཕྱི་མ་ལ་སྔ་མའི་སྒྱུ་མའི་དོན་ཡོད་པས་ཁྱབ། སྔ་མ་ལ་ཕྱི་མའི་སྒྱུ་མའི་དོན་ཡོད་པས་མ་ཁྱབ་གསུང་གི་འདུག་བ། དེ་ལྟར་མདོར་བསྡུ་ན་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་པའི་བློ་དེ་ག་འདྲ་ཅིག་ལ་བཞག་གི་རེད། དེ་ཡང་དོགས་གཅོད་གནང་རྒྱུ་འདུག་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་པའི་བློ་ཟེར་དུས་སྒང་ལ་ཡང་དཔེར་ན་དེ་ཡང་ཡིད་ཀྱི་རྟོག་པ་ལ་ཡིན་གསུངས་ཡོད་རེད། ཡིད་ཀྱི་རྟོག་པ་ལ་ཡང་ངེས་ངོ་ལ་ཡང་སྟོང་པ་ཉིད་དང་སྣང་ངོ་ལ་ཡང་ཨ་ནི་ཕུང་སོགས་ཀྱི་ད་ཆོས་ཟེར་ན་མི་འདུག་གང་ཟག་ཏུ་སྣང་བ་བསྙོན་དུ་མེད་པར་འཇུག་ཡ་དེ། དུས་གཅིག་ཏུ་ཚོགས་པ་དེ་ལ་ཡང་རྣམ་རྟོག་སྒྱུ་མ་ལྟ་བུ་རྟོགས་པ་ཟེར་དེ་ལབ་ཀྱི་འདུག་བ། དེ་ལབ་ཡོང་དུས་དེ་འདྲའི་གི་རྟོགས་པའི་བློ་དེ་གིས་སྟོང་ཉིད་རྟོགས་པ་དང་། ཨ་ནི་སྣང་ངོ་ལ་ཡང་ཕུང་སོགས་ཀྱི་ཆོས་དེ་ཚོ་སྣང་བ་རྟོགས་ཀྱི་རེད་པས། དེ་གཉིས་ཚོགས་རྟོགས་ཀྱི་རེད་པས། རྟོགས་ཀྱི་ཡོད་ན་དེ་གི་དོན་དམ་བདེན་པ་ཡང་རྟོགས། ཀུན་རྫོབ་བདེན་པ་ཡང་རྟོགས་པ། བདེན་གཉིས་ཅིག་ཅར་རྟོགས་པའི་བློ་ཆགས་འགྲོ་གི་འདུག་བ། དེ་ལ་ཡང་རྟགས་སུ་བཏང་པ་ཡིན་ན་དོགས་གཅོད་གནང་རྒྱུ་འདུག་བ། ཕྱི་ནང་ག་འདྲ་ཞིག་རྟོགས་དགོས་ཡོད་རེད། ཡང་མིན་ན་ངེས་ངོར་སྟོང་པ་ཉིད་རྟོགས་ནས། ངེས་ངོ་ལ་སྟོང་པ་ཉིད་བྱས། སྣང་ངོ་ལ་ཡང་ཕུང་སོགས་དང་གང་ཟག་དེ་ཚོ་སྣང་བ་ཙམ་ཅིག་མ་གཏོགས་ཁོ་རྟོགས་ཀྱི་མེད་པ་འདྲ་ཅིག་ལབ་དགོས་ཀྱི་རེད་པས། ཁྱེད་གཉིས་ཀ་རྟོགས་པ་ཡིན་ན་བདེན་གཉིས་ཅིག་ཅར་རྟོགས་པའི་བློ་ཆགས་འགྲོ་གི་འདུག་བ། འོ་དེ་ཡང་དོགས་གཅོད་དེ་འདྲ་ཅིག་ནི་ཕར་དོགས་གཅོད་གནང་བསྡད་ཀྱི་འདུག་འོ་དེ་འདྲའི་གི་ད་དོགས་གཅོད་མང་པོ་ཅིག་གནང་ཡ་འདུག་ད་དེ་ནས་དེ་འོ་དེ་ལ་མ། དེ་ཡང་ཚད་མས་མི་འདོད་པའི་བློ་ཡི་དབང་གིས་བཞག་པ་ནི་ཐ་སྙད་དུ་ཡོད་པར་འདོད་ཅིང་། བློ་ཡི་དབང་གིས་གང་བཞག་ཐམས་ཅད་ཐ་སྙད་དུ་ཡོད་པར་མི་འདོད་དོ་ཟེར་ཡང་དེ་ཡང་ཁྱད་པར་ཅིག་འབྱེད་དགོས་འདུག་དེ་གཅིག་བྱས། དེ་ནས་ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་ཀྱང་མྱུ་གུ་རང་གི་ངོས་ནས་ཨ་ནི་ས་བོན་ལས་སྐྱེ་བ་མི་འགལ་བ་ནི། བྱས་ན་མྱུ་གུ་རང་གི་ངོས་ནས་ས་བོན་ལས་སྐྱེ་བ་མི་འགལ་བ་ནི། དེ་ནི་ཐ་སྙད་དུ་ཡོད་པ་ཐམས་ཅད་ཤེས་པར་བྱའོ་གསུང་གི་འདུག་བ། བྱས་ན་གཉིས་ད་ལྟ་ང་ཚོ་ཡ་གི་རྟགས་མ་འདི་ལ་དགོངས་པ་རེད་ཟེར་ན་164་གི་ཁ་ཐོག་ལ་ཡ་བྱས་ན་དེ་དང་གཅིག་པ་རེད། སྤྲོས་གཞིའི་ངོས་ནས་རྟ་གླང་དུ་སྣང་བ་དང་འདྲ་སྟེ་གསུང་ཡ་དེ་དང་། དེ་ལྟར་མེད་ན་ཡ་གི་རྟགས་མ་164་ཡིག་ཕྲེང་དང་པོ་དེ་ལ་ཡ། དེ་ལྟར་མེད་ན་སྤྲོས་གཞི་རང་གི་སྡོད་ལུགས་ཀྱི་དབང་གིས་འཇུག་པ་ཡིན་ནོ། འཇུག་པ་མིན་ནོ་གསུང་གི་འདུག་བ། མྱུ་གུ་ག་ཟེར་དགོས་རེད། སྒྱུ་མ་མཁན་གྱིས་རྟ་གླང་དུ་སྣང་ཚུལ་དེ། བྱས་ཙང་སྤྲོས་གཞི་རང་གི་སྡོད་ལུགས་ཀྱི་དབང་གིས་ཨ་ནི་ཁོ་སྣང་བ་མ་རེད། བྱས་ཙང་འདིའི་ཁ་ཐོག་ལ་ཡ་ལེགས་བཤད་སྙིང་པོ་ནས་བྱས་པ་ཡིན་ན། ལེགས་བཤད་སྙིང་པོ་མ་ཞིག་ཀློག་པ་ཡིན་ན། འོ་ན་མྱུ་གུ་རང་ངོས་ནས་ས་བོན་ལས་སྐྱེས་པས་དོན་དམ་པར་སྐྱེའོ་སྙམ་ན་སྐྱོན་མེད་དེ། སྤྲོས་གཞི་ཡི་ངོས་ནས་ཀྱང་རྟ་གླང་དུ་སྣང་བ་ཡོད་མིན་ཀྱང་། མིག་བསླད་པའི་ཤེས་པའི་དབང་དེ་ལྟར་སྣང་བ་ཡིན་གྱི། རང་གི་གཉུག་མའི་གི་རྒྱུ་རྐྱེན་ལས་དེ་ལྟར་དུ་དེ་སྣང་དུ་སྐྱེས་པ་མིན་ཏེ། གཞན་དུ་ན་མིག་མ་བསླད་པ་ཡང་དེ་སྣང་བར་འགྱུར་བའི་ཕྱིར་རོ་གསུང་གི་འདུག་བ། བྱས་ཙང་དེ་གཉིས་ལ་ཁྱད་པར་ཅིག་འབྱེད་དགོས་ཀྱི་འདུག་བྱས་ད་ལྟ་ང་ཚོས་སྒྱུ་མ་མཁན་གྱིས་རྟ་གླང་དུ་སྣང་ཚུལ་དེ་བྱས་ཙང་སྤྲོས་གཞི་རང་གི་སྡོད་ལུགས་ཀྱི་དབང་གིས་སྣང་བ་མ་རེད། ཧ་ཛ་གྱི་མིག་བསླད་པའི་ལྟད་མོ་བ་གིས་སྤྲོས་གཞི་རང་གི་ངོས་ནས་ཀྱང་རྟ་གླང་དུ་སྣང་གི་ཡོད་རེད། བྱས་ཙང་དེ་ཡི་དཔེ་ག་རེར་སྦྱར་བ་ཟེར་ན། བྱས་ན་ཆོས་རྣམས་ས་བོན་ལས་མྱུ་གུ་སྐྱེ་བ་བློ་ཡི་དབང་གིས་བཞག་པ་ཡང་རེད། ཡིན་ན་ཡང་མྱུ་གུ་ཡི་ས་བོན་ཁོ་རང་གི་ངོས་ནས་སུ་མྱུ་གུ་སྐྱེ་བ་ཡང་རེད། བྱས་ཙང་དེ་བློ་ཡི་དབང་གིས་བཞག་པ་དང་དོན་གྱི་སྡོད་ལུགས་ཀྱི་ངོས་ནས་སུ་གྲུབ་པ་གཉིས་ལ་འགལ་བ་ཡོད་མ་རེད། མེད་དེ། དཔེར་ན་སྤྲོས་གཞིའི་ངོས་ནས་རྟ་གླང་སྣང་བ་དང་འདྲ་སྟེ་ཟེར་དཔེ་དེ་རེད་བ། རེད་བ། ད་ཡིན་ནའི་ད་ལྟ་འདི་ཁ་ཐོག་ལ་བྱས་ཙང་ཧ་ཛ་གྱི་མིག་བསླད་པའི་ལྟད་མོ་བ་གིས་བློ་ཡི་དབང་གིས་ཕར་སྣང་ནས་བཞག་གི་ཡོད་རེད་མ་གཏོགས་སྤྲོས་གཞིའི་ངོས་ནས་སུ་སྡོད་ལུགས་ཀྱི་དབང་གིས་སྣང་བར་འཇོག་གི་ཡོད་མ་རེད། བྱས་ཙང་དཔེ་དེ་ག་རེ་ཟེར། ད་འདི་ཁ་ཐོག་ལ་ལེགས་བཤད་སྙིང་པོ་གསུང་ཡ་དེ་རང་གི་གཉུག་མའི་གི་རྒྱུ་རྐྱེན་ལས་དེ་སྣང་དུ་སྐྱེས་པ་མ་ཡིན་ཏེ་ཟེར་དེ་རེད། ད་ཧ་ཛ་གྱི་མིག་བསླད་པའི་ལྟད་མོ་བ་དེ་ལབ་དགོས་རེད་བ། བྱས་དེ་རྒྱུ་མཚན་ག་རེ་ཟེར་ན། རང་གི་གཉུག་མའི་གི་རྒྱུ་རྐྱེན་ལས་སྐྱེས་པ་དེ་སྣང་གི་སྐྱེ་བ་མ་ཡིན་ཏེ་ཟེར་ཡ་ག་རེ་ཟེར་ཏེ། རྡོ་དང་ཤིང་སྤྲོས་གཞི་གི་རྡོ་དང་ཤིང་དེ་ཚོ་ཁོ་རང་གྲུབ་ཡག་གི་རྒྱུ་རྐྱེན་གཉུག་མ་ཟེར་དུས་ཁོ་རང་རང་བཞིན་གྱིས་ཡོད་ཡག་པ་གི་ཁོ་ཡོད་ཡག་གི་རྒྱུ་དང་རྐྱེན་ཅིག་ཡོད་རེད་བ། ཁོ་ཡོད་ཡག་གི་རྒྱུ་དང་རྐྱེན་དེ་གིས་ཧ་ཛ་གྱི་མིག་བསླད་པའི་ལྟད་མོ་བ་ལ་རྡོ་རྟ་གླང་དུ་སྣང་ཟེར་ནའི་འདྲ། སྒྱུ་མ་མཁན་དེ་ལ་ཡང་རྡོ་རྟ་གླང་དུ་སྣང་བ་གང་ཡང་མ་རེད་བ། བྱས་ཙང་ཧ་ཛ་སྒྱུ་མ་མཁན་དེ་ལ་ཡང་རྡོ་རྟ་གླང་དུ་སྣང་བ་དེ་ག་རེ་ཟེར་དགོས། སྤྲོས་གཞི་གི་རྡོ་དང་ཤིང་གི་གཉུག་མའི་གི་རྒྱུ་རྐྱེན་དེ་གི་དབང་གིས་ནི་ཁོ་ལ་སྣང་བ་སྐྱེ་བ་མ་རེད། དེ་ག་རེ་བྱས་ནས་སྐྱེ་བ་རེད་ཟེར་དུས་བྱས་ན། ག་རེ་ཟེར་དགོས། ཧ་ཛ་གྱི་མིག་དང་ཧ་ཛ་གྱི་ད་ཧ་དང་ཛ་གིས་བསླད་པ་ཡིན་སོང་ཙང་མིག་ལ་བསླད་པ་ཡིན་སོང་དེ་སྐྱེ་བ་རེད། མ་གཏོགས་ལ་ཡ་གཉུག་མའི་གི་རྒྱུ་རྐྱེན་ངོས་ནས་སུ་སྒྱུ་མ་རྟ་གླང་སྣང་བ་སྐྱེ་བ་ཡིན་ན། གཞན་དུ་ན་མིག་མ་བསླད་པ་དེ་སྣང་བར་འགྱུར་བའི་ཕྱིར་རོ་ལབ་བྱས་ན། དེ་ཡིན་ན་མིག་མ་བསླད་པ་ཡང་ཁོ་སྣང་དགོས་རེད། ག་རེ་ཟེར་དུས་ཁོ་གཉུག་མའི་གི་རྒྱུ་རྐྱེན་རྡོ་དང་ཤིང་གྲུབ་ཡག་གི་རྒྱུ་རྐྱེན་དེ་གི་རྟགས་དང་རྣམ་པ་ཞིག་སྣང་གི་ཡོད་ན། དེ་ལ་ཡང་ཧ་ཛ་ཛ་ལ་སོགས་པ་དགོས་ཀྱི་མེད་ན། ཧ་ཛ་གྱི་མིག་མ་བསླད་པ་དེ་མ་སྣང་གར་སྐྱེ་བ་རེད། མཚུངས་པས་གསུང་དགོས་རེད་བ། འོ་ད་འདི་གི་ཡང་ག་རེ་ཟེར་ལེགས་བཤད་སྙིང་པོ་དང་ཕར་སྦྱར་ནས་འོ་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་། འོ་ད་དེ་གཅིག་བྱས། ད་དེའི་འོག་དེ་ལ་ཡང་ད་ལྟ་ང་ཚོ་འདིར་ད་འོག་ནས་རང་རྒྱུད་པའི་གི་རིགས་པ་འགོག་ཚུལ་ཐུན་མོང་མ་ཡིན་པ་རྣམས་མི་སྟོན་པས། ད་འོག་ལ་སྟོན་མེད་པ། ད་འདིའི་སྐབས་ཐོག་ལ་ཡ་ཞེས་འོ་ན་དེའི་གི་བདེན་གྲུབ་འགོག་པའི་རིགས་པ་ག་རེ་ཟེར། ད་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་ཕྱིས་སུ་དཔོན་སློབ་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་ག་རེ་ཟེར་དགོས་རེད། གཞུང་ལམ་སྣ་ཚོགས་ཀྱིས་བདེན་པར་མེད་དེ་བདེན་པར་གྲུབ་པ་ཅན། བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་རྟགས་དེ་རེད་བ། ད་དེ་གི་ཕྱོགས་ཆོས་སྒྲུབ་པའི་རིགས་པ་བཤད་ཡོད་ནས། བདེན་པར་གྲུབ་པ་གཅིག་ཏུ་མ་གྲུབ་པར་སྒྲུབ་པའི་རིགས་པ་བཀོད་ཡོད་ནས། མཐར་གཏུགས་ན་ཁྱབ་བྱེད་སྒང་གཏུགས་པ་རེད་བ། ཁྱབ་བྱེད་དེ་ལ་ཡང་ཞེས་དང་དེ་ཤེས་བྱ་ལ་ཡང་དངོས་པོ་དང་། ད་ང་ཚོ་དགོངས་པ་རེ་ཟེར་ནས་ཡོད་པ་ནང་བཞིན་བྱས་ནས་ཤེས་བྱ་ལ་ད་རྡོག་རྡོག་བྱས་ནས་མར་ཞུས་པ་ཡིན་ན། ཤེས་བྱ་ལ་དངོས་པོ་དང་དངོས་པོ་མ་ཡིན་པ་གཉིས་སུ་ཁ་ཚང་ཆོད། དངོས་པོ་དེ་ལ་ཡང་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་གཉིས་སུ་ཁ་ཚང་ཆོད་ནས། གཟུགས་ཅན་དེ་ལ་ཡང་ཤུགས་ཀྱི་ཆ་དང་བཅས་པ་དྲུག་བྱས། ཨ་ནི་གཟུགས་ཅན་མ་ཡིན་མཁན་དེ་ལ་ཡང་སྐད་ཅིག་སྔ་ཕྱིའི་ཆ་དང་བཅས་པ་དང་ཁྱད་གཞིའི་ཆ་དང་བཅས་པ་ཟེར་ང་ཚོ་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ལ་ཡོད་པ། འོ་དེ་འདྲའི་གི་ཐོག་ནས་ཆ་བཅས་དྲུག་དེ་ལ་བརྟེན་ནས་བདེན་པར་གྲུབ་པ་གཅིག་ཁེགས་ཅེ་ན་ང་ཚོ་དེ་གཞུང་གསལ་ན་ཡོད་པ་ནང་བཞིན་བྱས་ནས། བུམ་པ་དང་བུམ་པའི་ཡན་ལག་རྣམས་ཆོས་ཅན། རང་འཛིན་རྟོག་པ་ངོར་ཐ་དད་སྣང་ཡང་ངོ་བོ་གཅིག་ཡིན་པར་ཐལ། རང་འཛིན་རྟོག་པ་ངོར་ཐ་དད་སྣང་བ་གང་ཞིག་ངོ་བོ་གཅིག་ཡིན་པའི་ཕྱིར་དེ་བ་བཀོད་ཡོད་པ། བྱས་ཙང་དེ་ལ་བརྟེན་ནས་འོ་ད་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། ཆ་བཅས་དྲུག་ནི་བུམ་པ་དང་བུམ་པའི་ཡན་ལག་རྣམས་ཆ་བཅས་ཡིན་པ་དྲུག་ཡིན་དུས་ག་ལ་ཡ། བྱས་ཙང་ཨ་ནི་བདེན་པར་གྲུབ་པ་གཅིག་ཁེགས་པ་བྱེད། བདེན་པར་གྲུབ་པ་གཅིག་གྲུབ་སོང་ན་ཀུན་གཅིག་ཏུ་གྲུབ་འགྲོ་མཁན། ཡང་མིན་ཐ་དད་དུ་གྲུབ་སོང་ན་ངོ་བོ་ད་ག་ས་འབྲེལ་མེད་དུ་གྲུབ་འགྲོ་མཁན་བྱས་ན། འོ་ད་ངོ་བོ་ཐ་དད་སྣང་བ་ནང་བཞིན་རྟོག་པ་སྣང་བ་ནང་བཞིན་གྲུབ་པ་ཡིན་ན་འབྲེལ་མེད་དུ་གྲུབ་འགྲོ་མཁན། གཅིག་ཏུ་གྲུབ་དུས་ཡིན་ན་ཨ་ནི་ལྡོག་པ་གཅིག་ཆགས་འགྲོ་མཁན། འོ་དེ་གི་ཐལ་བ་བཏང་ནས་ནི་ཆ་བཅས་དུ་གྲུབ། དེ་ལ་བརྟེན་ནས་བདེན་པར་གྲུབ་པ་གཅིག་ཁེགས། བདེན་པར་གྲུབ་པ་གཅིག་ཁེགས་པ་ལ་བརྟེན་ནས་བདེན་པར་གྲུབ་པ་ཐ་དད་དུ་གྲུབ་པ་བཀག་ད་གཅིག་དང་ཐ་དད་གྲུབ་པ་བཀག་པ་ཁེགས་པ་ལ་བརྟེན་ནས་ནི་ད་ལྟ་ང་ཚོ་འོ་ད་བདེན་པར་གྲུབ་པ་བཀག་པ་རེད། ད་དེ་གི་འོ་ད་འདུག་སེ་བྱས་ནས་ག་རེ་ཟེར་དགོས་རེད། ཆ་བཅས་ཀྱི་རྟགས་ལ་བརྟེན་ནས་འོ་ད་འདུག་སེ་བྱས་ནས་འགྲུབ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ག་ལ་ཡ། དེ་ལྟར་བཞེད་པ་ཟེར་བཞེད་ཚུལ། ཞི་བ་འཚོ་ཡབ་སྲས་ཀྱིས་བཞེད་པ་ཡིན་པས་ཆ་དང་ཆ་ཅན་དངོས་པོ་ཁོ་ན་ལ་བརྩི་བ་ནི་བློ་གྲོས་ཆུང་བའི་སྐྱོན་དུ་གསུང་གི་འདུག་བ། བྱས་ཙང་དེ་ཡིན་སོང་ཙང་། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ཀྱི་རེད་ཟེར་སྟེར་བ་དང་། ད་ཡང་དོགས་གཅོད་བྱས་པ་ཡིན་ན་གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ལབ་ཀྱིན་ད་ལྟ་ང་ཚོ་དེ། ལམ་རིམ་ཆེན་མོ་ནང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གིས། རྡུལ་ཕྲ་རབ་བསགས་པའི་གང་ཟག་རྡུལ་ཕྲ་རབ་བསགས་པའི་རེ་རེ་བའི་དབང་ཤེས་ཀྱི་ནི་རྒྱུ་དང་དེ་ཡང་རྫས་ཡོད་དུ་བཞེད་པ་དང་། རྡུལ་ཕྲ་བའི་ཡང་མཐར་ཐུག་པ་བཞེད་པར་སྣང་བས། ཅེ་ན་རྡུལ་ཕྲན་ཆ་མེད་དམིགས་རྐྱེན་དུ་བཞེད་དོ་ཞེས་ལམ་རིམ་ཆེན་མོ་ནས་གསུངས་ཡོད། ཅེ་ན་རྡུལ་ཕྲན་ཆ་མེད་དམིགས་རྐྱེན་དུ་བཞེད་པ་ཡིན་རྡུལ་ཕྲན་ཆ་མེད་ཁས་ལེན་པར་ཐལ། རྡུལ་ཕྲན་ཆ་མེད་ཁས་ལེན་ན་ཁོས་བདེན་པར་གྲུབ་པ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཆོས་ཅན། ད་ལེགས་ལྡན་འབྱེད་ལ་སོགས་པ་ཆོས་ཅན། བདེན་པར་གྲུབ་པ་ཁས་ལེན་པར་ཐལ། ཆ་མེད་ཀྱི་དངོས་པོ་ཁས་ལེན་པའི་ཕྱིར་དོགས་གཅོད་བྱེད་ཀྱི་ཡོད། ཁྱབ་པ་དབྱེ་བ་དང་སྟོང་ཐུན་དང་། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། དུས་འཁོར་འགྲེལ་ཆེན་ཡིན་པ་ཡོད་དྲན། དུས་འཁོར་འགྲེལ་ཆེན་ཚོ་ནང་ལོགས་ལ་ཡང་ཆ་མེད་ཀྱི་དངོས་པོ་ཁས་བླངས་ན། བདེན་དངོས་ཁས་ལེན་དགོས་པར་འདོད་པ་ནི་དབུ་མ་ཐལ་རང་ཐམས་ཅད་ལ་ཁྱབ་པ་མེད་དོ་གསུངས་ཡོད་པ། དེ་སྟོང་ཐུན་ཆེན་མོ་ནས་བསྟན་ཡོད་པ། དེ་ན་ཆ་མེད་ཀྱི་དངོས་པོ་ཁས་བླངས་ཀྱི་ཡིན་ན། བདེན་དངོས་ཁས་ལེན་དགོས་པར་འདོད་པ་དེ་དབུ་མ་ཐལ་རང་སུ་གི་ལུགས་ལ་ཡང་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དེ་ཡིན་ན་བྱས་ཙང་བདེན་པར་གྲུབ་པ་ཁས་ལེན་པར་ཐལ། ཆ་མེད་ཀྱི་དངོས་པོ་ཁས་ལེན་པའི་ཕྱིར། ཁས་ལེན་པར་ཐལ། རྡུལ་ཕྲན་ཆ་མེད་ཁས་ལེན་པའི་ཕྱིར། ལེན་པར་ཐལ། རྡུལ་ཕྲན་ཆ་མེད་དེ་དབང་ཤེས་ཀྱི་དམིགས་རྐྱེན་ཁས་ལེན་པའི་ཕྱིར། ཁྱབ་པར་ཐལ། ལེགས་བཤད་སྙིང་པོ་ལས་ཞེས་གསུངས་པའི་ཕྱིར། དེ་འདྲ་རྟགས་གསལ་བཏང་གི་འདུག་བ། ད་ཡིན་ན་ད་ལྟ་ང་ཚོ་ལེགས་ལྡན་འབྱེད་ཀྱིས་རྡུལ་ཕྲན་ཆ་མེད་ཁས་ལེན་ཀྱང་རྡུལ་ཕྲན་ཆ་མེད་ཆ་མེད་ཁས་མི་ལེན། འོ་དེ་འདྲ་ལབ་དགོས་ན་ཞིག་འདུག་བ། རྡུལ་ཕྲན་ཆ་མེད་དབང་ཤེས་ཀྱི་དམིགས་རྐྱེན་ཁས་ལེན། རྡུལ་ཕྲན་ཆ་མེད་ཁས་ལེན། ཡིན་ནའང་རྡུལ་ཕྲན་ཆ་མེད་དེ་ཆ་མེད་མ་རེད། ཁོ་ཆ་བཅས་རེད། བྱས་ཙང་གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ་ཀྱི་རེད། བྱས་འདིའི་ཁ་ཐོག་ལ་ཡང་ཤེས་བྱ་ལ་དངོས་པོ་དང་དངོས་པོ་མེད་པ་གཉིས་སུ་ཁ་ཚང་ཆོད་ནས། དངོས་པོ་ལ་ཡང་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་གཉིས་སུ་ཁ་ཚང་ཆོད། འོ་ཆ་བཅས་དྲུག་བྱས། གཟུགས་ཅན་ལ་ཡང་ཤུགས་ཆ་གི་ཆ་དང་བཅས་པ་བྱས། གཟུགས་ཅན་མ་ཡིན་པ་དེ་ལ་སྐད་ཅིག་སྔ་ཕྱི་ཆ་དང་བཅས་པ་དྲུག་བྱས། ད་དངོས་པོ་མ་ཡིན་པ་ཅེས་འདུས་མ་བྱས་ནམ་མཁའ་ལྟ་བུ་ལ་ཡང་དེ་རེད། ཅེས་དང་སྟོང་ཆ། ཅེས་ང་ཚོ་ལ་དོ་གཟུགས་ཅན་ནམ་མཁའ་ལ་ཡང་གཟུགས་ཅན་འགའ་ཤས་ལ་ཡང་ཁྱབ་པ་ཁས་བླང་དགོས་ན་ཅེས་དང་། དཔེར་ན་བུམ་པ་ནང་བཞིན་སྟོང་ཆ་མང་པོ་ཡོད་ན་ཁོ་དེ་ཡི་སྟོང་ཆ་དེ་གཞན་དང་སྟོང་ཆ་ལ་ཡང་།